བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ཡང་ང་ཚོ་ཡང་བསྐྱར་མཇལ་བ་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ང་ཚོ་མུ་མཐུད་བྱས་བྱས་ཨ་ནི་ལྡོག་ཕྱོགས་ཀྱི་རིམ་པ་གསུམ་པ་དེ་མར་ངོ་སྤྲོད་ཞུ་གི་ཡིན་ད། སློབ་མ་ཚང་མ་ལོ་ཡི་གེ་ནམ་མཁའ་གང་ལ་གཟིགས་ཀྱི་གཟིགས་ཀྱི་ལ་ཡ་ཨ་ནི་སློབ་ཚན་གསན་གནང་ཤོག་ཨ། འོ་ད་དང་པོ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། གདངས་པ། གདངས་པ། དཔེར་ན་ཁ་གདངས་པ། མིག་གདངས་པ། བ། གདངས་པ་མང་པོ་ཡོད་རེད་བ། གདངས་པ། ད་གདངས་པའི་ལྡོག་ཕྱོགས་ག་རེ། མིག་ལྡོག་ཕྱོགས། མིག་དཔེར་ན་གདངས་པ་དེ་ལྡོག་ཕྱོགས་ལ་ག་རེ། མིག་བཙུམ་པ། འོ་ཡ། ཁ་ཡིན་ན་ཁ། གདངས་པ། ཁ་བཙུམ་པ་རེད་བ། བཙུམ་པ་རེད་བ། འོ་གདངས་པ་བཙུམ་པ། ད་འདི་ལ་ག་འདྲ་ཡོད་རེད། ལྡོག་ཕྱོགས་དེ་དཔེར་ན་ཚིག་སྦྱར་བྱས་ལབ་ཀྱི་ཡིན་ན། མིག་གདངས་པ། མིག་གདངས་པ། ཡ་གདངས་སོང་བ། ཁ་བཙུམ་པ། ཁ་བཙུམ་པ། འོ་དེ། མིག་གདངས་པ། ཁ་བཙུམ་པ། འོ་དེ་བྱས། ད་དེ་ནས་གཙིགས་པ། གཙིགས་པ་ཟེར་ན་ང་ཚོ་རྩིག་པ་ལ་སོགས་པ་དེ་གས་ཡ་གཙིགས་དགོས་རེད་བ། གཙིགས་པ་ཟེར་བ་བྱ་བའི་མིང་རེད་ད་དེ་གཙིགས་པ། གཙིགས་པ་གཙིགས་པ་ཟེར་གྱི་འདུག་བ། གཙིགས་པ་ལབ་ན་མིང་བྱས། གཙིགས་པ་ལབ་ན་བྱ་བ་བྱས། གཙིགས་པ། འོ་ཡ། གཙིགས་པ་གཙིགས་པ། འོ། གཙིགས་པ་དེ་རེད་ད། གཙིགས་པ་ཟེར་ཡ་དེའི་ལྡོག་ཕྱོགས་དེ་ག་རེ། མ་ཤེས་པ། ཡ་སྤུ་གུ་གཅིག་གིས་རྩེད་མོ་རྩེ་ཡ་དེ་རྩི་ཡ་འདྲ་ཡོད་བ། འོ་དེ་ཡ་རྩི་ཡི་བྱས་བསྡད་ཡོད་རེད་བ། ཁ་ཤས་ཀྱིས་མ་ཤེས་བཞག་རེད། མ་ཀློག་བཞག་རེད་བ། ཤིག་པ། འོ། གཙིགས་པ། ཤིག་པ་ཟེར་བ། འོ་ད་དེ་ལ་ཡ་དཔེར་ན་ཚིག་སྦྱར་བྱས་ཨ་ནི་མར་དཔེར་བརྗོད་རྒྱག་གི་ཡིན་ན་ག་འདྲས་རེད་ཟེར་ན། འོ། སོ་ཕག་གཙིགས་པ། སོ་ཕག་ཟེར་ན་ས་ཕག་རེད་བ། ས་ཕག་གཙིགས་པ། ས་ཕག་ཡ་གཙིགས་པ། དགོན་པ་བཤིག་པ། དགོན་པ་བཤིག་པ། འོ། ད་ས་ཕག་ཡ་གཙིགས་ཁ་བྱས་པ་དེ་ལས་དགོན་པ་དེ་མར་བཤིག་གི་ཡོད་རེད། རེད་བ། འོ་དེ་འདྲས་བྱས། དེ་ཚིག་སྦྱར་བྱས་འདུག་ད་དེ་ནས་འདིའི་རྗེས་ལ་ག་རེ་ཡོད་རེད། སྟེར་བ། ངས་རང་ལ་ཡ་ཅ་ལག་ཞིག་སྟེར། ངས་རང་ལ་རྔན་པ་སྟེར་ཟེར་བ་འོ་དེ་སྟེར་བ། སྟེར་བ། སྟེར་བ་དེ་ལ་ཡ་ལྡོག་ཕྱོགས་ག་རེ། འཕྲོག་པ། མ་སྟེར་ནས་འཕྲོག་པ་རེད་བ། ཁོས་འཕྲོག་པ། འོ། སྟེར་བ། འཕྲོག་པ། འོ་དེ་ཡིན། ད་དེ་ལ་ཡ་ག་རེ་ཡོད་རེད། ལྟོ་ཆས་སྟེར་བ། ལྟོ་ཆས་སྟེར་བ། འོ་སྟེར་ཏེ་ཨ་ནི་གྱོན་གོས་འཕྲོག་པ། གྱོན་གོས་འཕྲོག་པ། གྲོད་ཁོག་ནང་ལ་ཁ་ལག་སྟེར་ག་བྱས་དུག་ལོག་དེ་ག་ཚུར་ཕོག་པ་རེད་ཟེར་ད། འོ་དེ་འདྲས་བཟོ་འདྲ་བྱས་བྱས་ལྟོ་ཆས་སྟེར་བ། གྱོན་གོས་འཕྲོག་པ། འོ་འདུག་བྱས། ད་དེའི་རྗེས་ལ་ག་རེ་ཡོད་རེད། བཏང་པ། བཏང་པ། རེད་བ། བཏང་པ། འོ་ད་རང་རྒྱུགས་ཤིག་ནས་ཕར་རྒྱུགས་ཤིག་བྱས་བཏང་པ་རེད། དཔེར་ན་ས་མཚམས་ནས། ནེ་པཱལ་ས་མཚམས་ནས་པུ་ལིས་དེ་ཚོས་བཏང་པ་ཡིན་ན་བཏང་པ་རེད་བ། བཏང་པ་རེད་བ། ང་བཏང་སོང་། ཡང་ཁ་ཤས་ཀྱིས་སྦག་ས་མི་འདུག་ལོས་དེ་ག་རེ་བྱས་པ་རེད། བཀག་པ། བཏང་པ་བཀག་པ། འོ་ཡ། བཏང་པ་བཀག་པ་ཡོད་རེད་བ། ད་དེ་ག་རེ། འགྲུལ་པ་བཏང་པ། ས་མཚམས་དེ་ནས་འགྲུལ་པ་དེ་ཚོ་བཏང་གི་ཡོད་རེད། བཏང་པ། ཡིན་ནའི་འགྲུལ་པ་དེ་ཚོས་འཁྱེར་ཡག་གི་ཡི་གེ་དེ་བཀག་གི་ཡོད་རེད། བཀག་པ། འགྲུལ་པ་བཏང་པ། ཡི་གེ་བཀག་པ། འོ་ད་ཡི་གེ་འཁྱེར་ཆོག་མ་རེད། ཡི་གེ་གང་བྱུང་མང་བྱུང་འཁྱེར་ཆོག་མ་རེད། ཡི་གེ་བཀག་གི་འདུག་བ། ས་མཚམས་དུ་བ་ནས། འོ་ཡ་དེ་བྱས་བྱས། ད་དེ་ཕལ་ཆེར་ས་མཚམས་གཞན་པ་ལ་ད་ཡོད་མ་རེད། ད་ཕ་གི་ད་འགྲམ་གྱི་བ་བོད་དང་ནེ་པཱལ་གྱི་ས་མཚམས་དེ་ལ་ཡ་ཨ་ནི་དེང་སང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཟིན་བསྡད་ཡོད་ཙང་། འོ་དེ་བྱེད་ཀྱི་ཡོད་རེད་བ། ཁོང་ཚོ་བཀག་གི་རེད་བ་ཡི་གེ་དེ། འོ་དེ་ཡི་གེ་བཀག་པ་བྱས། ད་དེ་ནས་བཀྲམ་པ། བཀྲམ་པ་ཟེར་ན་ང་ཚོ་ཁྲོམ་ས་ལ་ཡ་ཕྱིན་བྱས་ཁྲོམ་མར་བཀྲམ་བཞག་ཡོད་རེད་བ། ཡང་མིན་ན་རི་མོ་བྲིས་མཁན་ཡིན་ན་རི་མོ་དེ་གས་མར་བཀྲམ་བྱས་ཨ་ནི་མི་ལ་ཡ་འགྲེམས་སྟོན་སྟོན་གྱི་ཡོད་རེད་བ། བཀྲམ་པ། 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 ཡང་མིན་ན་ཕྱིང་པ་དེ་འདྲས་བཏིང་བྱས་དེ་འདྲས་སྒང་ལ་ཡ་ཨ་ནི་སྲན་མ་ཡོས་ལ་སོགས་པ་དེ་འདྲས་ཨ་ནི་རྔོ་ཐག་མ་བརྒྱབ་གོང་ལ་སྐམ་གྱི་ཡོད་རེད་བ། འོ་བཀྲམ་བཞག་ཡོད་རེད་བ། སྐམ་དུས། འོ་བཀྲམ་པ། ད་བཀྲམ་པ་དེ་ལྡོག་ཕྱོགས་ག་རེ། ཕར་བཀྲམ་བཞག་པ་དེ་ག་རེ་ལྡོག་ཕྱོགས། ཚུར་བསྡུས་པ། བསྡུ་དགོས་རེད་བ། ཡང་བསྡུས་པ། བཀྲམ་པ། བསྡུས་པ། འོ་ད་དེ་ལ་ཡ་དཔེར་ན་ཚིག་གྲོགས་བྱེད་ཀྱི་ཡིན་ན་ག་འདྲས་ཟེར། ཚོང་ཟོག་བཀྲམ་པ། ཚོང་ཟོག་བཀྲམ་པ། ཚོང་ཟོག་འདི་གས་ཕར་བཀྲམ་བྱས་མི་ལ་བཙོང་། ཁོང་ཚོས་ཚུར་ག་རེ་བསྡུ་གི་ཡོད་རེད། རིན་གོང་པེ་ཤ་འདི་གས་བསྡུ་གི་ཡོད་རེད་བ། རིན་གོང་བསྡུས་པ། རིན་གོང་བསྡུས་པ། འོ་ཡ། བཀྲམ་པ། བསྡུས་པ། འོ་འདུག་བྱས། འོ་ཡ་ད་འདི་འདྲ་བྱས་བྱས་ད་རེས་ཀྱི་ཨ་ནི་ལྡོག་ཕྱོགས་ཀྱི་སློབ་ཚན་འདི་གས་དེ་འདུག་བྱས་བྱས་ཆ་ཚང་ཅིག་འདུག་ཚར་རེད། བྱས་ཙང་ད་ད་རེས་ལྡོག་ཕྱོགས་དཔེ་མི་སྲིད་མང་པོ་འདུག་ལྡོག་ཕྱོགས་འདི་གས་མཉམ་དུ་ལ་ཡ་ཁྱེད་རང་ཚོ་ཚིག་གྲོགས་སྦྱར་བྱས་ཨ་ནི་འདི་གས་དཔེར་བརྗོད་བཟོས་བྱས་ག་འདྲས་ཟེར་གྱི་ཡོད་མེད་འདི་གས་དེ་ནང་དོན་གོ་བ་ལེན་ཡག་དོན་དག་ལ་འོ་འདི་འདྲས་སྦྱར་བྱས་ཨ་ནི་ཁྱེད་རང་ཚོ་འདུག་སེ་ལབ་བཞག་པ་ཡིན། བྱས་ཙང་འདི་གས་དེ་ཨ་ནི་རྣམ་པ་ཚོས་ཡག་པོ་ཅིག་སྦྱངས་བྱས་ཨ་ནི་དུས་རྒྱུན་ནས་བེད་སྤྱོད་ཡག་པོ་ཞིག་གཏང་གི་ཡིན་ན་ཨ་ནི་བོད་སྐད་སྐྱོན་ཡག་ལ་ཡ་ཏན་ཏན་གྱི་ཨ་ནི་ ཐུབ་ཡན་དུ་མ་ཟིན་ན་ཤུགས་ཆེན་པོ་ཞིག་ད་གསོས་ཀྱི་རེད། འོ་དེ་འདྲས་ཡིན། དེ་རིང་འོ་སློབ་ཚན་ད་ག་ཡིན། ཡང་གཞུག་གུའི་སློབ་ཚན་ལ་ཡང་མུ་མཐུད་ནས་ང་ཚོ་མཉམ་དུ་ལ་ཡང་མཇལ་ཡོང་ཅེས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཡོད།